Hey guys, welcome back. ག་ནས་ཚང་མ་བདེ་བོ། Welcome back to another video, man. ཨ་ནི་ཁ་སང་ཁྱོད་ཚོ་ངའི་བི་ཌི་ཡོ་ལ་དགའ་བོ་ཞེ་པོ་བྱེད་འདུག་ར། ཨ་ནི་yeah, thank you so much, man. ད་ད་རིང་ཞོགས་ཀས་ང་མི་འདི་མའིག་ཊའི་སན་དང་ཇེག་པོལ་ལྟ་དེ་མ་ཡ། ཅི་ད་ནས་ང་ཉི་མ་ནས་བསམ་ཚར་ཡིན་དེ་ད་ཡ། དྲང་པོ་བཤད་ན་ང་ཉི་མ་ནས་བསམ་ཚར་ཡིན། ག་རེ་བསམ་སོང་ལབ་ན། ད་མི་པེ་ཤག་དོན་དག་ག་རེ་ག་རེ་བྱེད་བསམ་ཡ་ཇོ་ཁོ་ཚོས་ཟེར། མའིག་ཊའི་སན་འདྲ་ཆ་བཞག་ན་ད་མི་ལོ་58རེད། ཁོ་ར་ལོ་58རེད་འདུག་ལོ་58ཡིན་ནའི་མའིག་ཊའི་སན་ར་ཡ། མའིག་ཊའི་སན་རེད་ལབ་ནས་ངས་གོ་སྐབས་ཅིག་སྤྲད་ཡིན་པ། ཡིན་ནའི་ད་རིང་ཞོགས་ཀས་ལྟ་དུས་དཔེ་ག་ལབ་དགོས་རེད། ཡག་པོ་མཐོང་མ་སོང་ཡ། འདི་ང་ཚོ་བོག་སིང་ད་ག་རེ་ནས་ཕའིཊ་ག་རེ་ནས་བྱེད་དུས་ང་ཚོ་རའུན་རའུན་ན་བརྩིས་རོ། རའུན་རའུན་ན་བརྩིས་དུས་དཀྱིལ་མ་ནས་ཁོ་ཚོ་ངལ་གསོ་རྒྱག་སྐར་མ་ཕྱེད་ཀ་ཅིག་སྐར་མ་སེ་ཀེན་15ལ་སྐར་མ་ཕྱེད་ཀ་ཅིག་ངལ་གསོ་རྒྱག་གི་དུས་ཚོད་ཡོད་རེད། འདི་བར་དུ་ལ་ཁོ་རང་གི་དབུགས་བཏང་སྟངས་རེད། ག་རེ་ནས་དབུགས་དེ་ཚོ་ཡོད་ཆེན་པོ་བཏང་ཡ་ཅོ། Like, you know. ཨ་ནི་ཡ་ཡག་པོ་མཐོང་མ་སོང་། ཁ་སང་ཉི་མ་ད་ངས་ཁ་སང་ཉི་མ་ཚ་གཏོང་ཚ་ས་ད། ད་འདི་གི་བོག་སིང་ཆེད་དུ་ཡང་ཡག་པོ་ཡོད་རེད། ད་ག་ཅི་ལབ་ན་མི་མང་པོ་གསར་པ་ཡང་ནམ་རྒྱུན་ནས་མ་བཏང་ངས་དེ་ནས་ན་ད་ག་ཁྲིད་ལི་རོ། འདི་ག་ལ་ནེཊ་ཕི་ལིག་སི་ནང་སྟོན་གི་འདུག་ནེཊ་ཕི་ལིག་སི་ནང་ཁྱེད་ཚོས་པེ་ཤག་ག་ལབ་དགོས་རེད། ཐལ་བ་སྤྲད་མ་དགོས། ཁྱོད་རང་ཚོ་ཁྱེད་ཚོས་ནེཊ་ཕི་ལིག་སི་གི་སབ་སི་ཀྲིབ་ཤན་འདི་ལེན་ཡོད་ན་ཨ་ནི་ཁྱོད་ཚོ་ནམ་རྒྱུན་ད་ག་ནམ་རྒྱུན་ནང་བཞིན་ལྟ་ཡ་ཡོད་ད་ཁབ་ཏུ་གོ་རེད་ཡ། འདི་ངས་ཐེངས་མ་དང་པོ་གནང་རོགས་འགྲོ་མཐོང་སོང་ཡ། གཞན་པ་ད་མཁས་པ་སུ་བཅས་ལ་མཁས་པོ་སུ་ཡོད་མ་རེད་ཡ། མཁས་པ་སུ་ལ་སུ་ཡོད་རེད། ཇེག་པོལ་ལ་སུ་ཡོད་རེད། མི་ལི་ཡོན་40ཁོ་རང་གི་ཁེ་དྲུག་རེད། ཨ་ནི་འདི་གང་མའིག་ཊའི་སན་གི་མི་ལི་ཡོན་ཁ་ཤས་ཤིག་ཁེ་དྲུག་རེད་ད། མི་ལི་ཡོན་20སྒང་ད་ཁེ་ཡོད་ཕལ་ཆེར་ཡ། མའིག་ཊའི་སན་པེ་ཤག་འདི་དགོས་ཡ་ཡོད་རེད་ལབ་ན། ད་འདི་ང་ཚོ་ཁོ་རང་གི་ད་སེམས་པ་རག་ལས་ར། ཡིན་ནའི་སྤྱིར་བཏང་མི་དཀྱུས་མ་ད་དུ་འགྲན་བསྡུར་བྱས་ན་མའིག་ཊའི་སན་ལ་པེ་ཤག་འདི་དགོས་ཡ་ཡོད་མ་རེད། ད་པེ་ཤག་ཁོ་རང་ལ་ཤི་མ་ཤི་ཡོད་རེད་ཡ། ད་འདོད་མི་ད་པེ་ཤག་དེ་འདྲ་ཨེ་འདྲ་བྱེད་ཀྱི་འདུག་བསམ་ན། ཡང་མིན་ན་སྤྱིར་བཏང་ཁོ་ཡོད་དགའ་བོ་ཡོད་ཀྱི་ར། ཡིན་ནའི་གལ་སྲིད་བོག་སིང་དངོས་གནས་ལྟ་མཁན་ཞིག་ན་ཧ་གོ་ཡོད་ཀྱི་རེད་ཡ། མའིག་ཊའི་སན་ལོ་བཞིའི་སྔོན་ལ་རོའི་ཇོན་སི་ཇུ་ནི་ཡར་མཉམ་འཛིང་དུས་དུས་ཁོ་གི་གནས་སྟངས་ག་འདྲ་འདུག་ཇེག་པོལ་འགྲམ་ནས་ཁོ་ཐོབ་ཐུབ་རེད་ལབ་མཁན་ཚོ་ད་དཔེ་ད་ལྐུགས་པ་འགྲོ་ར། ད་ཨེ་འདྲའི་བསམ་ངན་ལྐུགས་པ་རེད། འགན་བཞག་མཁན་ལྐུགས་པ་རེད། ད་གོ་ཚིག་ཟེར་འགན་བཞག་ཡ་ཡོད་རེད་ཡོ། འགན་བཞག་མཁན་ཚོའི་ལྐུགས་པ་འགྲོ་རེད། ད་ལོ་བཞིའི་སྔོན་ནས་ཁོ་དེ་འདྲའི་སྐྱོ་བོ་འདུག་ད་ཐང་ལོ་བཞིའི་རྗེས་ནས་ཁོ་འདི་གང་ལ་ཁོ་རང་གི་ཁ་གཏད་དེ་ནི་ལོ་27རེད། ད་འདི་ཁག་པོ་ཞེ་པོ་ཆགས། ད་འོན་ཏེ་ད་རིང་ཞོགས་ཀས་ཀྱི་འདི་ལྟ་རོགས་འོན་ཏེ་ལ་ངན་འཕྲོ་ཟེར་ད། ཁ་ཅིག་ན་ན་འདི་ང་ཞེ་དྲག་དགའ་བོ་བྱུང་མ་སོང་། ད་ཇེག་པོལ་ཡང་ཅིག་KSI་འགྲོ་མཉམ་འཛིང་ན་ནི། ཡིན་ནའི་ངས་KSI་ད་ན་ཤོར་གི་རེད་བསམ་གི་འདུག་ཇེག་པོལ་དང་ཇེག་པོལ་ཡོད་ཡར་རྒྱས་འགྲོ་ཤག་ཉིན་པ་ད་ང་ཇེག་པོལ་ཞེ་དྲག་དགའ་བོ་མེད། ད་ཡིན་ནའི་ད་ཕྱིས་སུ་མི་འདུག་ཏིས་སྣང་བ་ཏིས་ཞིག་མང་འགྲོ་ཡ་ཆོག་ཇེག་པོལ། ཨ་ནི་འདི་གང་ཁོ་ལོ་གན་པོལ་ལས་ད་ཁོ་བེད་སྐོར་ནང་མང་འགྲོ་འདུག་ལོ་གན་པོལ་ད་ཞེ་དྲག་དགའ་བོ་མེད་ཅི་ད་ནི། ཡ་འོན་འགྲོ་རེད། ད་རིང་ཤོད་ཁྲོད་ནས་འོན་འདི་ལ་ངན་འགྲོ་སོང་། ད་རིང་ང་ལ་ཨ་མ་གིས་མི་འདི་ལས་ཀ་སྤྲད་ས་ཡ། ལས་ཀ་ག་སྤྲད་ས་ན་དེ། ཨ་མ་མ་ད་འདི་ཤིང་ནགས་འགྲོ་ཆགས་དོ། དེ་ཡོད་ང་ལ་ཤིང་ནགས་རུ་དེ་སྦྲུལ་བསྡད་ས་རུ་སྦྲུལ་བི་ཡོད་ཡོད་ཀྱི་རེད། ད་དེ་ལ་ཡ་ཡོད་མ་སྲིད་ཡོད་མ་རེད། ད་དེ་བ་ལ་སྦྲུལ་མང་པོ་མཐོང་མྱོང་ཡོད་ང་ཡ། ཡིན་ནའི་ཡ་ད་འདི་རྩྭ་འདི་གང་ཟག་ཅིག་གཏུབ་ལ་ད་རྩྭ་འདི་གང་ཟག་ཁ་སང་ནས་ལ་དེ་རེད། ད་ཡིན་ནའི་ད་ད་རིང་གནམ་གཤིས་གཞི་ནས་དེ་ཉི་མ་ག་འདྲ་ཡག་པོ་ཤར་སོང་གི་ད་གནམ་ད་གནམ་གཤིས་ག་འདྲ་ཡག་པོ་ཤར། འདི་རྒྱབ་ལོགས་ལས་ཀ་བྱེད་ད་འདི་རྒྱབ་ལོགས་ཨ་དར་ཞིག་བཏབ་ཡོད་རེད་ཡ། འདི་རྒྱབ་ལོགས་ལས་ཀ་བྱེད་དུས་ལ་འདི་གནམ་གཤིས་ག་འདྲ་ཡག་པོ་ཆགས། ད་རིང་གཅིག་ད་ཕའི་ནལ་གཙང་མ་གཙང་རྐྱང་བཟོས་བཞག་བསམ་སོང་ར། འདི་རྗེས་ནས་ད་ཕལ་ཆེར་ཆར་པ་རྒྱག་གི་ཉེན་ཁ་དེ་ཉུང་ཉུང་ཡོད་ཀྱི་རེད། གཞན་པ་ཆར་པ་རྒྱག་ན་ཡང་རྩྭ་གཏུབ་ས་ནས་ཆར་པ་མགོ་ནས་རྒྱག་ཕྱིན་ན་ཡང་རྩྭ་དེ་ལམ་སང་སྐྱེ་ལི་དོ་ཡ། འོ་འདི་མི་འདི་ཨ་ནི་སྐྲ་སིང་པོ་ཆགས་ཡ་བཞག་ད་དེ་སྲིད་དང་རྩྭ་ཚ་ནང་གཏུབ་སར་ད་ཉི་མ་གསུམ་ཉི་མ་གཉིས་གསུམ་བྱས་ནས་རྩྭ་དེ་ཨམ་སྐྱེ་ལ་ཡ་བཞག་ཆར་པ་ཅིག་རྒྱག་ས་ན་སོ། འོ་འདི་རྩྭ་ད་རིང་གཏུབ་ལ་སོ། བི་ཕོར་དེ་འདྲ་ད་ཕ་ལ་སྦྲུལ་ཅིག་བསྡད་འོ་རེད་ཡ། དེ་ཟུར་དང་གཡས་གཡོན་དུ་དེ་ཕ་ཤིང་མང་པོ་ཞིག་འདུག་དེ་ཟུར་དེ་ལིར་མཚམས་མཚམས་ལིར་ཡོད། འདི་རྒྱབ་ལོགས་ལ་སྦྲུལ་གཅིག་ཡོད། ད་ཕལ་ཆེར་ད་ག་རང་སྦྲུལ་ད་ག་རང་ཡིན་ས་རེད། ཡིན་ནའི་སྦྲུལ་འདི་ག་རེ་རེད་ན་རྒྱ་གར་ནང་ལ་ད་དབྱེ་བ་ཕྱེ་བ་གལ་ཆེན་པོ་རེད། ད་གོ་ཚུལ་བ་ཡོད། རེཌ་སི་ནེག་ལབ་ཡོད། ཆེན་པོ་དཔེ་ཆགས་ཡོད་རེད། སྦྲུལ་སྤྱིར་བཏང་ནས་ཆེན་པོ་ཆགས་ཡོད་རེཌ་སི་ནེག་ལབ། ཨ་ནི་གལ་སྲིད་ཁྱོད་ཚོ་གིས་འོ་འདི་གོ་ཚུལ་ཡོད་ན་འདི་རེཌ་སི་ནེག་འདི་ནང་ལ་དགོས་ཡ་གལ་ཆེན་པོ་རེད་ད། You know, like ལམ་སང་འོ་ར་པི་ཨེ་འདྲ་བྱེད་ན། ཆོས་མ་བྱེད་ད་ག་ཅི་ན་ཙི་ཙི་དང་དེ་འདྲ་མང་པོ་ཡོད་དུས་དེ་ཚོ་ཟ་ངེས། ག་ལ་བར་ད་དེ་ཚོ་ཟ་ཡ་ཆེད་དུ་ཕན་ཐོགས་ཡག་པོ་རེད། ཙི་ཙི་དེ་ཚོ་ཧ་གོ་ཡ་ན་ཚ་ག་འདྲ་འཁྱེར་ལི་ཡོད་མེད། དེ་ཚོ་ད་དེ་ཀོན་ཊོལ་བྱེད་ཡ་ཆེད་དུ་ཡ་དེ་ཚོ་ད་ཙི་ཙི་ག་ཅིག་པོ་པུ་ལེ་ཤན་དེ་ཏག་ཏག་བྱེད་ཡ་ཆེད་དུ་ཨ་ནི་ནང་ཡོད་ལ་རེཌ་སི་ནེག་འགྲོ་གཅིག་གཉིས་བྱུང་ན་ཁྱོད་རང་ཁེ་བཟང་རེད་ད། ཁོ་ཚོ་དུག་ནི་ཡོད་མ་རེད། ཨ་ནི་སོ་དེ་སོ་རྒྱག་ད་དེ་འོ་ཚ་ཡོད་ཀྱི་རེད། ཡིན་ནའི་འདི་ཉེན་ཁ་ཁེ་པོ་ཅང་མ་རེད་ད། དེ་ད་ནམ་རྒྱུན་ང་ཚོ་འབུ་གྲོག་མ་མང་པོ་དེ་སོ་རྒྱག་ན་ཚ་ཡི་ད། གཅིག་པ་གཅིག་རྐྱང་འགྲོ་རེད་ད། འོན་འགྲོ། ཡིན་ནའི་གལ་ཆེ་ཡིན་མིན་ད་ད་ག་རང་རེད་ག་ཡིས། ད་རྩྭ་གཏུབ་ཡ་མེ་ཤིན་ལབ་ན་འདི་འདྲས་ཞོར་ད་གཞིས་ཆགས་ལ་སོང་ད་རྩྭ་གཏུབ་ཡ་མེ་ཤིན། ཨ་ནི་འདི་རྩ་གཏུབ་ཡ་འདི་རྐང་བཙུགས་ནས་པཱ་ལགས་ཀྱི་ཡིན་ན་ཨ་མ་ཡིས་ཉོས་བཞག་ཡོད། ཁ་ཅིག་ན་འདི་ཏི་ཞིག་ལྗིད་ཁོག་ཆུང་བ་ད། ཇི་ལྟར་ནམ་རྒྱུན་ཆེན་པོ་བཞག་འདི་ལས་ལྗིད་ཁོག་ཏི་ཆུང་བ་ད་ང་ཚོ་ནང་ལ་ཏི་སི་ད་ང་ཚོ་གཏུབ་ཡ་ཆོག་གཞན་པ་ནམ་རྒྱུན་ཡིན་ན་རྒྱ་གར་ཚོས་གཏུབ་ར། ཨ་ནི་ཡ་འདི་ང་ཚོས་ཏི་ཞིག་ཕར་ཚུར་བཏང་ཡ་ཞིག་འདུག་ཡ། གཞན་པ་ཡ་ད་འདི་སེ་རབ་ཆེ་བོ་འདུག་ཡ། འདི་ཉི་མ་འབར་ཡ་ཡོད་ཁག་པོ་བྱས་ཡོད་ཞོ། ཉི་མ་ངས་འདི་བཏང་ཡ་ཊྲའི་བཞིན་པ་འབར་ཡ་ཡོད་ཁག་པོ་ཆགས། ཨ་མ་དུག་ལོག་གང་ས་གྲ་སྒྲིག་གང་ས་བྱེད་ཚར་ད། པར་ཀ་ར་འདི་མ་འབར་ཡ་ཆོག་ཡ། ཨ་མ་སྡུག་ཅོ་ཡ་ཉོ་བས་ཆོག་དེ་ལ་འོར་ཤུགས་གང་ས་རྫོགས་ར་ནི་ད་ཞག་ཞིག་ལས་ཆོག་ཡིན་ནའི་ད་མི་ཤིན་ཕལ་ཆེར་བཟོས་ཚར་ཡ། ངས་པར་ནས་གཅིག་བལྟའོ་དང་པོ་ཡ། ག་འདྲ་འགྲོ་འདུག་ཨ་ཅེ་ནས་དུག་ལོག་ཚང་མ་གྱོན་ཙང་མ་འབར་ག་ཕྱིན་ན་ཡ་མྱང་ར་ཡ། གའི་སི་སྣུམ་རྫོགས་ས་ཡ། ད་མི་ཤིན་ད་ཡིན་ནའི་སྣུམ་རྫོགས་སོང་ཡ། ཨ་ནི་ཁྱེད་བྱས་མི་འདུག་ད་ཨ་མ་སྣུམ་ཉོ་བར་འགྲོ་སོང་འགྲོ་ཡིན་ལ་ཟེར་བ། ཨ་ནི་འདི་ཤི་པོ་རུ་ད་ཁ་ལག་ཟ་ཆོག་ཙམ་ཆུ་ཚོད་2་པ་ཡོད་ཤག་རོ། འདི་ཁ་ལག་དེ་རིང་འབྲས་སྒང་ལ་སྒོ་ང་ཞོགས་ཀའི་ཁ་ལག་ཞོགས་ཀའི་ཁ་ལག་ཡོད་མ་རེད། ད་ཡ་ང་ཞོགས་ཀའི་ཁ་ལག་ཟ་འོ་མ་རེད། ཨ་ནི་ཞོགས་ཀའི་ཁ་ལག་ཟ་འོ་རེད། ད་གལ་ཆེན་པོ་དཔེ་རེད་ཤག་ཞོགས་ཀའི་ཁ་ལག་ཟ་ཡ་དཔེ་གལ་ཆེན་པོ་རེད། གཞི་ནས་ང་ལ་འདི་ཏག་ཏག་འདི་འདུག་ཡ། ང་ལ་འདི་ཏག་ཏག་འདི་འདུག་ར། ཨ་ནི་ཨེ་ནི་ཝེ་སི་ཁ་ལག་ཟ། ཨ་འདི་ཅིག་ལྟ་བདེ་བོ་བསམ་སོང་ར། ཨ་ནི་ yeah, so far so good. ཡ་ད་སྐྱིད་པོ་བཏང་ད། སྐྱིད་པོ་བཏང་སོང་མི་ང་ཞིག་ད་one, two, three. Wow, wow, wow. ད་དེ། Finally ཚར་སོང་ད། ཆར་པ་ཡ་སིབ་སིབ་རྒྱག་འགོ་ཚུགས་ད་ག་བར་ཡ་ཞེ་དྲག་ད་རྒྱག་གི་མ་རེད་ཡ། Anyways, done and dusted. So far so good. ཁ་ཡོད་སྐོམ་སེ། ཆུ་ཚོད་ཟེར། བཞི་དང་ཕྱེད་ཀ་ཀྱང་ཨ་མ་ཡི་ཛི་རོ་ཀཊ་དགོས་ཡོད་ལ་ས་ཡ། ཛི་རོ་ཀཊ་ཡ་དེ། འོ་ཡང་ཛི་རོ་ཀཊ་སྤྲད་ལ་དེ་སྐོར་གི་འདུག་ཡ། འོ་འདི་ད་ཚ་ཕའི་ནལ་ལི་ཚ་ས། Let's go. ད་ད་ལྟ་དེ་ཉིན་ལ་སོང་ཡ། ཆར་པ་རྒྱག་རེད་རྒྱག་རེད་ལ་ཏག་ཏག་ཆར་པ་རྒྱག་ཡ་ཅོ། ཡིན་གནམ་གཤིས་ཨོ་གཙང་མ་ཆགས། ད་ང་ད་ལྟ་ག་པར་འགྲོ་ཡིན་ལབ་ན། ཨ་ན་ང་ཚོ་ཀེམ་ཞི་བ་ལ་ངའི་རོགས་པ་ཅིག་རེད། ཁོ་གི་ཟ་ཁང་གསར་པ་ཕྱེ་འདུག་ཡ། ཟ་ཁང་གསར་པ་ཅིག་ཕྱེ་ཡོད་ལ་ཟེར་བ། ཨ་ནི་ཧོན་འདི་ལྟ་བར་འགྲོ། ཁ་ལག་འགྲོ་ས། ཨ་ནི་ལྟ་བ་མ་རེད། ཁ་ལག་ཟ་ཁང་ག་འདྲ་འདུག་ཁ་ལག་ག་འདྲ་འདུག་ཨ་ནི། Yeah, let's go. དང་པོ་ནི་སྤང་ཡང་བཏོན་པ། འདི་སོ་སོ། ཨ་མ། འགྲོ་ད། ད་རིང་མོ་ཊ་བཏང་བས་ཡ། ཁ་སང་མོ་ཊ་བཏང་ད་ད་ཟེར་གི་ད་རིང་། ན་སྐུ་ཊི་སྦྱང་གི་པ་ཡ། ན་སྐུ་ཊི་གི་ས། ད་རིང་མོ་ཊ་ནང་འགྲོ་ཡ་མེད་ཡ། ད་རིང་དེ། अपनी बाइक पे जाऊंगा भाई आज। You know, གནམ་གཤིས་ཆར་པ་ཆེ་ས། མི་ས་ང་ཚོ་ལོན་པ་རེད། མཐོང་དང་། अपनी बाइक थोड़ा बाहर निकालता हूँ। ཨོ་ཧོ། ད་དེ་མ་འགྲོ་ཡ་རེད། ད་ང་དེ་ཟ་ཁང་སླེབས་ས་སོབ་སོ་བྱས་ནས་ནི་ཁོང་ཟ་ཁང་མིང་ག་རེ། དེ་རེད་དེ། པོ་པོ་ཀི་ཅན། ཨོ་ཀེ། མཐོང་གི་ཡོད་ཀྱི་རེད། པོ་པོ་ཀི་ཅན། ད་ང་སླེབས་པ་དང་ཇི་ཇན་ལེ་མོན་ཧ་ནི་ཞིག་བཀྱག་སོང་། ཨ་འདི་ཚ་ནས་ཁ་ལག་ཞིག་ཟ་བ་བསམ་སོང་ར། ཨ་ནི་ཁ་ལག་ཁྲོ་འདི་ལྟ་ཁོ་ཚོ་སི་པེ་ཤལ་ཁ་ཤས་ཞུས་ལ་སོང་། ཨེར་མ་འདི་མོ་ད་ངས་འགྲེལ་བཤད་བྱས་ནས་རྒྱག་དགོས་ར། ཁ་ལག་སླེབས་དུས། ཨ་ནི་ཡ་ཟ་ཁང་ཨ་ད་དེ་ང་ནང་ལོགས་བསྡད་འདུག་ཡ། ངས་ཅིག་ཕྱི་ལོགས་ལ་ཨ་ནི་མི་གང་ས་ཕུལ་རེད་ཤག་མི་མང་པོ་འདུག་ར། ཚང་མ་ཕུལ་རེད་ཤག་ཨ་ནི་ཡ། Let's see. ད་དེ་ཕ་ཡ་ང་ཚོའི་རྣམ་གྲོལ་གླིང་དགོན་པ་གི་མེན་རྒྱལ་སྒོ་དོ། དེ་ནས་ལ་ང་ལི་ར་ད་ག་རང་དེ། དེ་ལ་ཇུས་བཏུང་ས་ཞིག་དོ། ཨ་དེ་ལ་ཟ་ཁང་རང་ད་ག་རང་ཟ་ཁང་ཡོད་རེད། ཡ་ད་ངས་ཁོ་ཚོ་གི་སི་པེ་ཤལ་ཁ་ལག་ཞུ་ཞིག་ཡོད་ལ་ཟེར་བ། སི་པེ་ཤལ་ལ་ད་ཨེར་མ་མོག་མོག་ཅིག་དང་ཨ་ནི་མིག་སི་ཐུག་པ། ཐུག་པ་མོག་ཐུག་འགྲོ་ཞོར་ལ་ཟེར་བ། ཨ་ནི་འོ་འདི་བྲོ་བ་ཅིག་ལྟ་འོ་བསམ་སོང་། བྲོ་བ་ལྟ་ར་ཨ་ནི། Honest review, okay? Honest opinion. ཡ་ཧ་ར་རེད། ད་དེ་མེ་ནུ་ན་ད་དེ་པོ་པོ་ཀི་ཅན་དོ་ཁོ་རང་ཚོ་གི་ལོ་གོ། མེ་ནུ་ན་ཁྱོད་རང་ཚོ་ཅིག་གཟིགས་ད་རོ། དེ་འདྲའི། འདི་གང་ཚོ་ཝེཇ་ཨའི་ཊམ། ཨ་ལ་འདི་གང་ཚོ་ཝེཇ་ཨའི་ཊམ་རེད་ཤག་འདི་གང་ཚོ་ ཟ་མ་སིང་མང་པོ་ཡོད་མ་རེད། ཁྱོད་ཚོ་པོ་སི་ལྟ་ནས་ལྟ་རོགས། པོ་སི་བྱས་ནས། ཨ་འདི། འདི་གང་ཚོ། བྱ་ཤ་གི་ཅི་ཀན་ག་ཅི་དེ་རེད་ཤག་ཁྱོད་ཚོས་པོ་སི་བྱས་ནས་ལྟ་རོགས། གོང་དང་ཚང་མ་ལྟ་ཡ་འདུག་དེ་པོ་སི་བྱས་ནས་ལྟ་རོགས་གྱིས། ཁོ་ཚོ་འདི་ཡང་སྤྱིར་བཏང་སྟོན་འོང་བར་གླང་ཤ་གི་འདི་རོ་ཤ་གི་ཟ་ཡ་ཚོ། ཊུ་རི་སི་པི་ལེ་སི་རོ། ཊུ་རི་སི་པི་ལེ་སི་རོ་དེ་ཚོ་སྟོན་ཡོད་མ་ར། འདི་བོད་པ་ཚོ་ཡང་ཁོ་རང་ཚོ་ཤ་ཚང་མ་ར་ཡོད་ད། བོད་པ་ཚོ་ཤ་ཟ་ཡ་ན། ཡང་འདི་མཉམ་དུ་ཁོ་ཚོ་ཇུས་དང་བོ་བ་དང་ད་མང་པོ་ལ་ཤ་དང་མོ་ཧི་ཊོ་དང་ཚང་མ་འདུག་ཁོ་རང་ཚོ་གོང་ནས་ལྟ་རོགས་བྱེད་རོགས། འདི་ནང་ལོགས་བསྡད་ན་མི་མང་པོ་སླེབས་ན་དེ་ན་བསྡད་འདུག་སོབ་སོབ་བྱས་ནས། ཡ། མི་མང་པོ་མཉམ་དུ་བསྡད་འདུག་དེ་ཊེ་བལ་འདི་མཐུད་ར་ནི་རྒྱག་ས་བསྡད་འདུག་འདི་ཟ་ཁང་ཐག་ར་དེ། ནག་རོ་ཆུང་ཆུང་ཞིག་ནག་རོ་ཞིག་ག་ཡི་ས་ཁ་ལག་སླེབས་སོང་། ཨ་ནི་དེ་ཇི་ལྟར་ཁོ་རང་ཉི་མ་ལ་ཁོ་རང་རེད། ཨ་ཉི་མ་འགྲེལ་བཤད་རྒྱག་ད། ཁ་ལག་ཁ་འགྲེལ་བཤད་རྒྱག་ད། ཁ་ལག་ཁ་ག་རེ་ཁྱོད་ད་ངས་ཁ་ལག་ག་རེ་ཟ་ཡ་ལེན་པ་ཨ་ཁོ་གི་ཁ་ལག་འདི་ཚོ་མངགས་སོང་། ཁོ་རང་ཨ་ནི་ཁ་ལག་འགྲེལ་བཤད་རྒྱག་ད་ཁ་ལག་ཨ་ལེ། འདི་རེད་ག་རེ། མིག་སི་མོག་མོག་ཐུག་པ། ཨ་ནི་འདི་ག་རེ་འདི་རེད། ཨེར་མ་མོག་མོག་འདི་ན་ག་ཡར་ད་མིག་སི་མོག་མོག་ཐུག་མིག་སི་ག་ཡར། མིག་སི་མོག་མོག་ཐུག་པ་ལ་ན་ད་འདི་ནང་ལོགས་ལ་ཐུག་པ་ཡོད་རེད། ནུ་ཌལ་སི་ཡོད་རེད། འདི་མཉམ་དུ་མོག་མོག་ཡོད་རེད། འདི་ནང་ལོགས་ལ་ཨ་ནི་པོག་ཅིག་ཡོད་རེད། སུབ་ད་ཡོད་ར། ཨ་ནི་འོ་འདི་ནི་ད་མིག་སི་མོག་མོག་ཐུག་པ། དེ། ཊོབ་ཀ་ལ་སི་ཡིན་ད་ཊོབ་ཀ་ལ་སི། ཁོ་ཚོས་མ་བྱན་དམིགས་བསལ་ཞུ་ཡིན་ལེ་འདུག་ར། ཐེབས་ཏེ་ད་ཁ་ལོ་རེད། ཉམས་མྱོང་ཡོད་རྒྱུ་དང་ཐོན་རྒྱུ་དང་གང་ཟག་མ་བྱན་བོད་པ་རང་ད། མ་བྱན་གཉིས་ཀ་བོད་པ། ཨ་ལན་འདི་དེ་ན་དམིགས་བསལ་ག་རེད། ད་འདི་ཨེར་མ་མོག་མོག་རེད། ཨ་ནི་ད་འདི་སོ་སི་དེ་ད་ང་རང་ཚོ་བཟོས་ར། ཨ་ནི་འོ་དེ་བཟོ། ཨེར་མིག་སི་ག་རེ་ཨེར་མ་མོག་མོག་ཨེར་མ་མོག་མོག་ཨ་ལེ་ད་དམིགས་བསལ་ཨེར་མ་མོག་མོག་ད་རོ་ད་ར། འདྲ་ཁྱོད་ཟས་ར། ཨ་ཡིན་ན། ཁྱོད་མཉམ་དུ་ཟས་ར། ང་རྫུན་མ་ལས་ང་ད་ཁ་ཟ་ཟ་ཡིན་གྱི། མ་ལེ་ད་ཁ་ཟ་ཟ་ཡིན་ད། ད་དང་པོ་དེ་ག་བོ་ཧར་ཟ་བར་ན་དང་པོ་དེ་མོག་མོག་ཟ་བར་ར། མོག་མོག་གཅིག་ཟ། མོག་མོག་གཅིག་ཟ་བར་རོ། ཝའོ་ན་ཁོ་ཨེར་མ་ཞུ་ཡོད་ལ་སྟེ་ནང་ལ། ཨེར་མ་མང་པོ་ཉོས་མ་རེད། ནི། ཅིག་ཡོད། ཁ་ལ་བྲོ་བ་ལས་རོ་ཅིག་ཡོད་ད། ཡིན་ནོ། ཡག་པོ་རེད་ད་དོང་དོ། ཡག་པོ་ཡོད་རེད་ལ་སྟ། མར་ཏོ་ཁོ་ཀེམ་ར་ནང་ཐེངས་མ་དང་པོ་སླེབས་པ་ར་ཏིས་ཅིག་འཚབ་ཀྱི་འདུག་ལ་སྟ། ཡིན་ནའི་གལ་མ་རེད་ད། འདི་ཡང་ནོར་མལ་རེད་ད། ང་ལ་གལ་མི་འདུག་ཡ། ཁོམ་ཤི། ད་བྲོ་བ་དང་ར། ཨོ་ད་རེད་རེད། སི་ཝེ་པ་རོ་སི་ཝེ། སི་ཝེ་སི་པའི་སི་ཡང་ཡག་པོ་རེད་ད། ཨེ་མ་ད་ནང་ལོགས་ཕྱི་རོལ། ཕྱི་རོལ་འདི་ནི་སོ་སི། ཨ་ལེ་འདི་ཕྱི་རོལ་སོ་སི་དེ། ཨེ་མ་བྲོ་བ་ལི་དེ་ཨོ། ནང་ལོགས་ཡོད་མ་རེད་ད། ནང་ལོགས་ལ་འདི་རེད། ཨ་ལེ་ལེ་ལེ་འདི་ཕ་རའི་བཏང་རྒྱུ་རེད་ད། ཡ་ཡ་ཡ་གའི་སི། ད་འདི་དམིགས་བསལ་འདི་བྲོ་བ་ཞིག་ཏོག་ར་ཐུག་པ་འདི། ཐུག་པ་མཉམ་དུ་མོག་མོག་འདུག་ད། གཅིག་ཟེར་ར་ནི་སུབ་འདི་ཏི་སིག་ཏོ་མ་ནི། ཨ་ཏོ་ལ་སི། ཏོ་ལ། ཡ་ཐུག་པ་ད་ཞིམ་པོ་རང་སུབ། ཐུག་པ་ན་མེན་ག་རེ་སུབ་འདི་ར་ད་སུབ་འདི་ལ་གི། ད་ཡ་ད་ཁ་ལག་ཟ་ཟ་ཟིན་པ་ཨ་ནི་ཉི་མ་ལ་མི་འདི་ད་དྲི་བ་གཅིག་གཉིས་ཤིག་བསྐུར་དགོས་ར། ཁ་ལག་ད་དཔེ་ཞིམ་པོ་བྱུང་། བྱང་བ་ཤོག་ཡ། ད་ཉི་མ་ཁྱོད་མི་འདི་ཟ་ཁང་ཟིན་མེད་ཀྱི་འདི་ག་འདྲས་ལས་ཟ་ཁང་ཟིན་པོ་ལ་ནས་ཁྱོད་རང་གི་གོམ་པ་འདི་ག་འདྲས་སྤོས་ཡོད་ད། འོ་འདི་ད་སྐད་ཆ་གསུང་སྐད་ཆ། ཨོ། ཨ་ཅེ་ཟ་ཁང་ཟིན་མེད་དེ། ང་ཉི་མ་ད་ལས་ཀ་འགྲོ་བྱེད་དགོས་ར། ང་ཀོ་ལེཇ་འགྲོ་ཚར་ནི་ང་ཌའི་རེག་ལས་ཀ་བྱེད་པ། དེ་ནས་བཞིན་ལོ་བཞི་ལས་ཀ་བྱེད། ལོག་ཌའུན་གོ་དུ་ང་ལས་ཀ་བྱེད་ཡོད་པ་དེ་དེ། ཅིག་བྱེད་ཉེ་རུ་འགྲོ་སོང་ཡ། ད་ཚོང་འགྲོ་རྒྱལ་རུ་ད་ཅིག་ག་རེ་ནས་ཡོད། འོ་དེ་འདྲ་རུ་བྱས་ཀྱི་བསམ་བློ་རུ་སླེབས་སོང་ཡ། དེ་འདྲ་རུ་སླེབས་བྱས་སོང་ཨ་ནི་ག་ལེ་ག་ལེ་ཨ་ནི་ང་ཡ་ད་ལས་ཀ་བྱེད་མི་ཡོང་པ། ཡ་ལོ་བཞི་བཞི་དཔེ་སྐྱིད་པོ་བྱུང་སོང་ད་འོ་ནོ་ཡ། ཨ་ནི། ལོ་གཅིག་དང་ཕྱེད་ཀ་ད་ཏིས་གེབ་འགྲོ་དེ་ཕུཊ་བོལ་ལོ་རྩེ་བསྡད་པ་རེ་རེ་བཞིན། ཨ་ནི་བྱས་ནས་ཨ་ནི་བྱས་ནས་ད་ངས་ཀྱི་སྤུན་ཀྱག་ཆུང་བ་གཉིས་ཁ་ལག་སྤྲད་འོ་སོ་རེད། གཅིག་བོད་པ་གི་ཟ་ཁང་ནང་ཤེབ་བྱེད་དགོས་རེད། གཅིག་ཡང་རྒྱ་གར་ད་five star འདི་ཡོད་ར། འོ་དེ་འདྲའི་ནང་ལོགས་ལ་ད་དེར་ཆའི་ནིས་གི་ནང་ལོགས་ཕྱིན་ངེས་རེད་ཡོ། ཨ་ནི་འོ་དེ་ཆའི་ནིས་ཐའི་ད་ཚང་མ་བྱེད་དགོས་ད། འོ་དེ་ད། གཅིག་བོད་པ་གི་ཟ་ཁང་ནས་འདི་ལས་ཀྱི་གཅིག་རྒྱ་གར། ཨ་ནི་ང་ར་ད་འོན་ཐག་འོ་ར། ཨ་ནི་ང་ར་འདི་ངེ་ལ་ཡ་ཁ་ར་ཨིན་ཡོད་ར་ཡ་ད་ཅིག་སུ་སུ་མེད། ཨ་ནི་ངས་འོ་དེ་ཟ་ཁང་ར་ད་ཟ་ཁང་འཇུ་ན་ཡག་པོ་འདུག་བསམ་སོང་ཡ། འོ་དེ་འདྲ་ར་རེད། ཨ་ནི་དེ་འདྲའི་དེ་ངེ་མ་གཞིས་ཆགས་ལ་བརྗོད་རུ་དེ་འདྲའི་པི་ལན་བསྒྲིགས་ཨ་ནི་བྱུང་མ་སོང་། ད་དུང་ཅིག་ཊ་རའི་བྱས་ཡ་དེ་བྱུང་མ་སོང་གཞིས་ཆགས་ལ་ཡ། སུ་དེ་ལ་ཡིན་དེ་ལྟ་ཡིན་ད་ལ་སི་ཊི་དེ་ང་ངའི་གྲོགས་པོ་ད་ལྟ་དོན་ཡོད་རེད། ཨ་ནི་ཁོ་ལ་ཁོ་ཀེམ་ཞོ་ལ་འདི་ཡོད་ཟ་ཁང་ཉི་མ་ཡོད་ར། དེ་ཡིན་ནི་ཁོ་དུས་བསམ་པ་འདི་ཟ་ཁང་འདི་རན་བྱེད་བ་མ་ར། ཨ་ནི་ངའི་ཉི་མ་ལ་ཁོ་ལ་ང་ཟ་ཁང་བྱོས་བསྡད་པ་ཡོད་རེད་ལ་ནི་ཡ། ཁོ་ར་ཟ་ཁང་འདི་འདྲ་འདི་འདྲ་བྱས་ནས་ཨ་ནི་ཁོ་སི་པོར་ཊི་འདི་དཔེ་ཡག་པོ་རེད། ཨ་ནི་ངས་འོ་དེ་ནི་སི་པོར་ཊི་ཡག་པོ་བྱས་ད་ཊུ་རི་སི་ཊི་པི་ལེ་སི་བྱས་ཨ་ནི་དེ་ཉིན་དུ་གོམ་པ་དུ་ནས་ཡོད་ར། ཨ་ནི་འོ་དེ་ནི་རོ་ད། ཨ་ནི་ངས་འོ་དེར་འཇུས། ད་ཀེམ་ཞོ་ལ་ཨ་ནི་འཇུས་རེད། བེ་ལ་ཀུ་པེ་རང་ཟ་ཁང་ཟིན་མེད་ཀྱི་དེ་ལ་འདོད་པ་དང་ཨ་ནི་ཁྱོད་དམིགས་ཡུལ་དང་ག་འདྲ་ལས་ས་བེ་ལ་ཀུ་པེ་ལ་ཟིན་དགོས་ལ་ནི་ཁྱོད་བསམ་པ་དེ། འོ་དེ་ད་དེ་ཡིན་བ་ད་ཟ་ཁང་རོ་ད་བརྗོད་འདོད་པ་ཡོད་རོ་ད་སི་པོར་ཊི་ལྟ་གོ་ར་ད་ཡིན་ནོ། ད་མེན་ད་དང་པོ་ད་སི་པོར་ཊི་འདི་གལ་ཆེ་ཤོས་ད་མ་རེད། ད་ཟ་ཁང་ག་ཚོད་མོ་ག་ཚོད་རྫིག་པོ་ཡིན་ནི་རེད། ཁ་ལག་ག་ཚོད་མོ་ག་ཚོད་ཡག་པོ་ཡིན་ནི་སི་པོར་ཊི་འདི་ཡང་ཡག་པོ་ཞེ་དྲག་མེད་ན་ཡང་དེ་དཀའ་ལས་ཡོད་ར་ད། མ་རེད། ཨ་ནི་འོ་དེ་དང་པོ་ངས་སི་པོར་ཊི་འདི་ཊར་གེ་ཊི་བྱས་ཡིན་པ། ཨ་ནི་སི་པོར་ཊི་འདི་ཨ་ནི་ཡག་པོ་དཔེ་རག་ས། ཨ་ནི་སི་པོར་ཊི་མཉམ་དུ་ད་ཨ་ནི་ངའི་བྷ་ར་དར་གཉིས་ཀ་ཁ་ལག་ཡག་པོ་བཟོ་གི་རེད། ཨ་ནི་ཇུས་ཀྱི་དཔེ་ཡག་པོ་བཟོ་གི་རེད། ད་བྷ་ར་དར་འབྲིང་ང་བརྗོད་རོགས། འོ་དེ་ཇུས་ཀྱི་དཔེ་ཡག་པོ་བཟོ་གི་རེད། ད་ཤེག་འགྲོ་ད་ད་ཀོལ་ཌི་ཀོ་ཕི་ལབ་རེད། ད་ཡང་དེ་འདི་རྡོ་ཡ་ཇུས་མོ་ཇི་ཏོ་རེད་ནི། འོ་དེ་འདྲ་རུ་ཡག་པོ་དཔེ་བཟོས་རེད། བོ་བ་ཡི་བཟོ་གི་རེད་ཡ། ཨ་ནི་འོ་དེ་ཨ་ནི་འོ་དེ་འདྲ་རེད། འོ་དེ་ཚང་མ་ད་ལྟ་འདི་ནས་ཡོད་རེད། ད་མེད་ན་ཚང་མ་བཟོ་གི་རེད། སི་པོར་ཊི་ཡག་པོ་འདུག་ད་མེན་ཊུ་རི་སི་ཊི་པི་ལེ་སི་རེད་ཤག་ཨ་ནི་འདི་ནས་དགོན་པ་ཡོད་ར། ཨ་ནི་མི་ཡོད་ར། ད་དེང་སང་ད་ཀེམ་དང་པོ་ད་ཀེམ་ཉུང་ད་ཞེ་དྲག་ཞེ་དྲག་མི་འདུག་ད་ཁོ་ལ་སི་ཛན་འགྲོ་ན་ད་ལོ་གསར་འགྲོ་ན་ཞེ་ཡ། ད་དང་པོ་ད་ཀེམ་ཞོ་ཕེ་བ་དེ་ག་འདྲ་མི་འདུག་ད་ཡ། ཡ་ཡ་ཀེམ་ཞོ་ད་ཞོ་སོ་ཤི། ད་ཀེམ་ཞོ་བད་གང་འདོད་འདུག་ད་གང་འདོད་སུས་འདུག་ད་ནི་ཀེམ་གསུམ་པ་ལ་ཡང་དེ་ཀོམ་པི་ལེག་སི་ཁར་གསར་པ་ཅིག་བཟོས་དང་། རེད་རེད། ད་འདི་ཨེ་རི་ཡ་སི་པོར་ཊི་འདི་ཡག་པོ་འདུག་ཡ། འོ་དེ་འདྲ་རེད། ཨ་ནི་འོ་དེ་ཚིམ་གྱི་ཡིན་ད་སི་པོར་ཊི་འདི་ལ་ལྟ་ནས་ཡ། ད་ཡིན་ལ་ས་གཞིས་ཆགས་དང་པོ་ཊ་རའི་བྱས་ཡིན། དེ་ནས་ཡོང་ཨ་ནི་དེ་ནས་མའི་སོར་ད་དེ་འདྲ་ཡ་སྦེང་ལོར་ལ་ལྟ་ཡིན་ད། ཨ་ནི་མི་འདུག་ཨ་ནི་གཅིག་ཡོད་ད་སྦེང་ལོར་དེ་ད་དཔེ་གོང་ཆེན་པོ་རོ་ཡ་རེད། འོ་དེ་འདྲ་རེད། ད་ལྟ་ད་མ་གཞི་ནི། ད་ལོ་ད་ཁ་ལོར། དེ་སི་ཡང་འགྲོ་ར་ད། ནི་སི་ཊེབ་ཞེ་ནང་ལོ་ཡོད་ཞེ་ནང་ལོ་ནི་མ་ར་ད། ག་ལེ་ག་ལེ། གོམ་པ་ག་ལེ་ག་ལེ་ཚ་བ། འོ་དེ་འདྲ་རེད། ཁ་ལག་དཔེ་ཞིམ་པོ་བྱུང་སོང་ལ། ཨ་ནི་ཉི་མ་ཐུག་ནས་དཔེ་སྐྱིད་པོ་ཞིག་སོང་། ཨ་ནི་ཉི་མ་ཡང་ཁོ་རང་དཔེ་ངེད་ལས་ལོ་དཔེ་ཆུང་བ་རེད་ད། འོ་དེ་ཨ་ནི་འདི་ག་ལ་ཁོ་ཨེ་འདྲའི་ཟ་ཁང་ཟིན་ནས་ཡིན་རོ་ལ་ར་ཡ། ཁ་སང་ང་ཨོ་པ་ནིང་ལ་སྐད་བཏང་ས་ང་སླེབས་ཡ་ར་མ་སོང་། ཡིན་ནའི་ང་ད་ཉི་མ་གཉིས་ཟིན་ད་ཏག་ཏག་སླེབས་ཐོག་བྱས་བྱུང་། ཨ་ནི་འོ་འདི་ཟ་ཁང་དཔེ་ཡག་པོ་ཞིག་ཤག་ཁོ་རང་གཞོན་གཞོན་ཤེབ་སྤུན་ཀྱག་གཉིས་ཀ་ཨ་ནི་ཁོ་རང་ཤེབ་ཚང་མ་བོད་པ། ཤེབ་ཚང་མ་བོད་པ། ཁ་ལག་བཟོ་མཁན་ཚང་མ་བོད་པ། ད་དཔེ་ཡག་པོ་ད་ངས་ད་གིན་ལབ་ནང་བཞིན་ཟ་ཁང་ཨེམ་བི་ཡན་སི། ཨ་ནི་ཉི་མ་ཨ་ནི་བྱེ་བྲག་ཁས་ལེན་མི་འདུག་ར། ཉི་མ་ཁོ་རང་ཟ་ཁང་དེ་ཡག་པོ་འགྲོ་ཡ་གི་རེ་བ་ཞིག་ཡོད། ཨ་ནི་ཡ་ཉི་མ། ཧུར་ཐག་ད་ཚང་མ་ཨ་ནི་བཀྲ་ཤིས་བདེ་ལེགས། ལོ་ལེགས་ཚང་མ་ཁྱོད་རང་ཁང་ཚོ་དེ་ཡག་པོ་ཡོད་རེ་བ་ཡོད། ད་རེ་བ་ཡོད། Thank you. ལགས་སོ། དེ་ནི་བུ་དགེ་ཆེ་དེར་ཕེབས་དུས་ཨ་ནི་དེ་ཚོ་ནང་ཨ་མ་ཡིན་པ་ད་གོང་ནས་མུ་མཐུད་ནས་ལེན་ད་ནེག་སི་ག་རེ། Chicken wings, yeah, chicken wings ཟ་ལེན་ད་ལོ། ཟ་ཁང་དེ་ཕ་ནས་ལི་རོ། ཨ་འདི། ད་ག་ར་ལ་ཡོད་རེད། པོ་པོ་ཀི་ཅན་ད་ག་ར་ལ་ཡོད། ཨ་ནི་ང་ཚོའི་རྣམ་གྲོལ་གླིང་དགོན་པ་གི་རྒྱལ་སྒོ་དེ་དོ། དེ་ནས་མར་ལི་རོ། ཨ་ནི་ད་ག་ར་ལ་ཡོད་རེད་གའི་སི། ད་ཁྱོད་ཚོ་དེ་ཡིན་གཅིག་མིན་གཅིག་ཡ། ཡིན་གཅིག་མིན་གཅིག་མི་དེ་ཐེངས་མ་གཅིག་ཐེངས་མ་གཅིག་དོ་ཀུ་ཤི། ཟ་ག་མི་འདུག་ཁྱོད་རང་ཀུ་ཤི་ལ་དེ་ཐེངས་མ་གཅིག་ཡ་ཡིན་གཅིག་མིན་གཅིག་བྲོ་བ་ད་ཤོར་ར། ཨ་ནི་ཁྱོད་རང་ཚོ་དེ་རྗེས་ལ་ཨ་ནི་ཉི་མ་ཡི་ལ་སོ་ཞིམ་པོ་མེད་ན་ནི་ཁྱོད་རང་ཚོ་ལ་ན་འགྲིག་རེད་བ། ཡིན་ནི་ཁོ་རང་གི་ཀོན་ཕི་ཌེན་སི་ཞུ་འདུག་ཨ་ནི་པ་དམིགས་བསལ་གྱི་མ་བྱས་ད་ཤེབ་དཔེ་ཡག་པོ་ཡོད་ད། བོད་པ་རེད་འདུག་ར། ཨ་ནི་དཔེ་ཡག་པོ་ད་ཧ་གི་བོད་པ་ཡིན་ན་ཡང་ཤེབ་ཆུ་ལོགས་ཀ་འབྱོར་ད། རྒྱ་གར་ཡིན་ན་ཡག་པོ་མ་རེད་ལབ་མ་རེད་ད། ནས་བོད་པ་ཡིན་ན་དེ་ ག་རེ་ཡིན་ན་བྲོ་བ་དང་ག་རེ་ཡིན་ན་ཧ་གོ་ཡ། སོ་ཡིན་གཅིག་མིན་གཅིག་ཐེངས་མ་གཅིག་སླེབས་རོགས་བྱེད་རོགས། ད་ག་རང་རེད། ཨ་ནི་བི་ཌི་ཡོ་ད་ག་རང་མཚམས་བཞག་ཡ་རོགས། ཨ་ནི་ཁྱོད་ཚོ་སྣང་བ་འགྲོ་ན་ལའིཀ་བྱེད་རོགས་བྱེད། ཨ་ནི་ཀོ་མེན་ཊི་ནང་བྲིས་རོགས་བྱེད། ས་ཀོ་མེན་ཊི་ནང་ཁྱོད་ཚོ་ནེག་སི་ཊི་བི་ཌི་ཡོ་ག་རེ་བསྟན་ཡོད་ན། བི་ཌི་ཡོ་འདི་ནང་ཡག་པོ་སྡུག་ཅག་ག་རེ་བྱུང་བ་ཡིན་ན་ཀོ་མེན་ཊི་ནང་བྲིས་རོགས་བྱེད། ཨ་ནི་ཡ། I'll see you guys in the next video. Till then, take care. Peace out. Welcome to ཆོས་འཕེལ་གླིང་། ཕོ་གསར་མིག་མོ་ཆེ་ཤི་བིང་བིང་། རོགས་པ་འགྲམ་ཆ།